སེམས་ཁྲལ་ཞེ་པོ་ཅིག་ཡོད་དེ་ངས་མི་གཅིག་གིས། མི་འབྱོར་ལྡན་གཅིག་གིས་པའི་མཐུན་རྐྱེན་འཛོམས་པོ་ཞེ་པོ་བྱས་བྱས་ཁོ་པའི་ངལ་གསོ་བརྒྱབ་ནས་པའི་བསྡད་ཡོད་ནས་སེམས་འཁྲུག་བསྡད་ན་ཁོ་གཉིད་ཡག་པོ་ཁུག་གི་མ་རེད། གཉིད་སྨན་ཤ་ཟས་བསྡད་རྒྱུ་རེད། ཨེ་ནས་ཆང་འཐུང་ཨ་རག་འཐུང་ཨེ་ནས་ཉལ་ཐག་འཐེན། ད་ཨ་མི་རི་ཀའི་ནང་ཆ་བཞག་ན་ཅིག་ལུང་པ་ཡར་རྒྱས་ཕྱིན་པ་ཚོའི་ནང་ལོགས་ལ་ཉལ་ཐག་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་བ། ཉལ་ཐག་འཚོང་གི་འཚོང་ག་ཡོང་གི་ཟེར་ནས་རྐང་ཐོག་བྱེད་དགོས་རེད་དེ། སྔོན་ལ་ཉོ་མཁན་ཡོད་ཙང་འཚོང་གི་ཡོད་རེད་བ། ཉོ་མཁན་མེད་ན་འཚོང་མ་རེད་བ། ཉོ་མཁན་མང་པོ་ཡོང་ཡག་དེ་སེམས་འཁྲུག་བསྡད་ཀྱི་ཡོད་རེད་བ། ད་སེམས་ཀྱི་བདེ་སྐྱིད་བཙལ་མ་ཤེས་པ་བྱས། ཨེ་ནི་སེམས་མ་སྐྱིད་པ་ཡིན་དུས་ཙང་ནས་ད་ཐ་མ་འུ་ཐུག་ཞིག་ཉལ་ཐག་འཐེན་ཡག་སྒང་ལ་ཡ་ད་རེ་བ་བཅོལ་བྱས་བསྡད་བསྡད་ཀྱི་ཡོད་རེད་བ། ས་འདི་འདྲ་ཡིན་དུས་ཙང་ནས། གང་ལྟར། ནུབ་ཕྱོགས་རྒྱལ་ཁབ་དངོས་པོ་ཡར་རྒྱས་ཕྱིན་པ་དེ་ཚོའི་ནང་ལོགས་ལ་ཡ་ཕྱི་དངོས་པོའི་མཐུན་རྐྱེན་ད་ཧ་ལས་པ་ཡོད་རེད། ང་ཚོ་བོད་པ་གཞིས་ཆགས་ཐོག་མར་སུད་སི་ལ་སླེབས་པའི་ཁ་ཐུག་ལ་ཡ་ཨ་ནི་ཕ་གིའི་སུད་སི་ལ་སླེབས་དུས་ཙང་ནས་ཨའོ་ད་བདེ་བ་ཅན་གྱི་ལྷ་ཡུལ་ཟེར་ཡ་དེ་འདི་མེད་འགྲོ་ཟེར་དེ་འདྲ་བཤད་པ་ད། སྐྱིད་ཐག་ཆོད་བྱས། ཨ་ནི་ལྷ་ཡུལ་ལ་སླེབས་ནས་ལོ་གཅིག་བསྡད་ལོ་གཉིས་བསྡད་ལོ་གསུམ་བསྡད་དུས་ག་ཚོད་ཟིན་ནས་ད་ལྷ་ཡུལ་ལས་རྒྱ་གར་གྱི་མི་ཡུལ་དེ་སྐྱིད་པ་ཟེར་ནས་ཁ་ཤས་ཚུར་ལོག་ཡོང་གི་འདུག་ག་དེ་ག་དེ་རིང་ད་ཏོག་ཙམ་ཅིག་བསམ་བློ་འཁོར་མཁན་ཅིག་ཟེར་གི་འདུག་ག་ཕྱི་རྒྱལ་ལ་དངུལ་བཟོ་ཡ་དེ་ཕྱི་རྒྱལ་འགྲོ་ཡ་རེད་ཤག་མི་ཚེ་སྐྱེལ་ས་དེ་རྒྱ་གར་རེད་ཤག་ཟེར་དེ་འདྲ་ཟེར་གི་འདུག་ག་ཟེར་དེ་འདྲ་ཡིན་དུས་ཟེར་ནས་ཁོ་གང་ལྟར། དངོས་པོ་རྐྱང་རྐྱང་སྒང་ལ་ཡ་ད་དེ་ཡིད་ཆེས་བློས་འགེལ་ཆ་ཚང་བྱས་ནས་ད་བསྡད་ཡ་ཅིག་དེ་གང་ལྟར་ཡིད་ལུས་བདེ་སྐྱིད་དེ་སྤྲད་མ་ཐུབ་མཁན་ཅིག་ཡིད་ལུས་བདེ་སྐྱིད་ཟེར་ཡ་དེ་དངུལ་གྱིས་ཉོ་ཐུབ་ཡ་ཡོད་མ་རེད། བཟོ་གྲྭས་བཟོ་ཐུབ་ཡ་ཡོད་མ་རེད། སྨན་བཅོས་བྱས་ནས་ཡོང་ཐུབ་ཡ་ཡོད་མ་རེད། ཡིད་ལུས་བདེ་སྐྱིད་ཟེར་ཡ་འདི་ཡིད་ལུས་བདེ་སྐྱིད་དཀྲུག་མཁན་དེ། ཁོང་ཁྲོ། ཕྲག་དོག་འགྲན་སེམས། ཨ་ནི་འདོད་རྔམ་དེ་ཚོའི་ཐོག་ནས་སེམས་དཀྲུག་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེའི་གཉེན་པོ་བསྟེན་ནས་ཨ་ནི་ཡིད་འཁྲུག་བསྡད་ཡ་དེ་སེལ་རྒྱུ་རེད་མ་གཏོགས་དེ་མེད་པའི་ཐབས་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་དངོས་པོ་ཡར་རྒྱས་ཕྱིན་པའི་ཡུལ་གྲུའི་ནང་ལོགས་ལ་ཡ་སེམས་ཀྱི་དཀའ་ངལ་འདི་ཞེ་པོ་ཤུགས་ཆེན་པོ་རེད་ཤག་ཨ་ནི། ད་དངོས་པོ་ཡར་རྒྱས་ཇི་ཙམ་ཕྱིན་པ་དེའི་ཚོད་ཀྱིས་འདོད་རྔམ་ཆེ་རུ་ཕྱིན། འདོད་རྔམ་ཆེ་རུ་ཕྱིན་པ་དེ་གིས་སེམས་ཀྱི་བདེ་སྐྱིད་ཀྱི་བསམ་བློ་ཞིག་ད་མེད་དུས་ཙང་ནས་ཨ་ནི་སྐྱག་རྫུན་བཤད་ཡ། ཐུབ་ཚོད་བཤད་ཡ། འོ་ད་མགོ་སྐོར་གཏོང་ཡ། ལྐོག་ཟ་རུལ་སུངས་བྱེད་ཡ་གི་མཚོན་པའི་དེའི་ཚང་མ་འདུག་སེ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་འདི་བཤད་ཡ་དེ་གལ་ཆེན་པོ་རེད། ཡིད་ལུས་སྟེང་གི་བདེ་སྡུག་དང་། སྒོ་ལྔའི་ཤེས་པ་དང་འབྲེལ་བའི་བདེ་སྡུག་ཟེར་འདི་གཅིག་དབྱེ་བ་ཕྱེ། དེ་སོང་ཨ། ད་འདི་འདྲའི་གི་ཐོག་ལ་སེམས་ཁམས་རིག་པ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། ས་འདི་འདྲ་ཡིན་དུས་ད། བར་སྐབས་ད་ཨ་མི་རི་ཀའི་ནང་ལ་ཡ། ཕལ་ཆེར་ད་ལོ་བཅུ་གྲངས་ཕྱིན་པ་རེད། ཅིག་བྱམས་བརྩེ་སྒོམ་ཡག་རེད། ཚེ་ཕྱི་མའི་སྐད་ཆ་བཤད་དགོས་མ་རེད་ད། འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཞིག་ད་བཤད་དགོས་མ་རེད། གང་ལྟར་མི་ཡིས་མིའི་རྩ་བ་དེ་གལ་ཆེན་པོ་ཅིག་ལ་བརྩིས་ཏེ་ད་དུང་ཅིག་བྱམས་བརྩེ་སྒོམ་ཡག་དེ་འདྲའི་སློབ་ཁྲིད་རུ་བྱས་བྱས་ཚོད་ལྟ་བྱས་ཡོད་རེད། ལོ་བཅུ་གྲངས་ཕྱིན་པ་རེད་ད། དེའི་ཚོད་ལྟ་དེ་གཅིག་གི་བདུན་ཕྲག་གསུམ་ཙམ་དེ་འདྲའི་ཨ་ནི་གཅིག་གི་བྱམས་བརྩེའི་ཕན་ཡོན་དང་གཅིག་དེ་ཚོའི་གྲས་མར་འགྲེལ་བཤད་རུ་བརྒྱབ། དེ་ནས་ཉི་མ་གཅིག་ཉི་མ་རེ་ལ་ཡ་གཅིག་ཆུ་ཚོད་ཕྱེད་ཀ་ཙམ་རེ་ཆུ་ཚོད་གཅིག་ཙམ་དེ་བྱམས་བརྩེའི་ཐོག་ལ་འདུག་བསམ་བློ་གཏོང་ཡ་དེ་འདྲའི་གཅིག་གི་ཚོད་ལྟའི་ལས་རིམ་རེ་བདུན་ཕྲག་གསུམ་ཙམ་དེ་འདྲའི་ཚོགས་བྱས། དེ་བྱེད་དུས་ཙང་ནས་བདུན་ཕྲག་གསུམ་གྱི་ཚོད་ལྟའི་ལས་རིམ་རུ་འདི་མ་ཚུགས་གོང་ལ་ལས་རིམ་འདིའི་ནང་ལ་ཞུགས་མཁན་གྱི་མི་ཚོ་ལ་ཡང་སྔོན་ལ་ཁྲག་ཤེད་ག་ཚོད་འདུག Blood pressure ག་འདྲ་འདུག་ཨེ་ནི་སེམས་ནང་ལ་སི་ཊེ་རེ་སི་དངངས་སྐྲག་བྱ་ཅིག་འདི་ག་ཚོད་ཚུད་མེད། དེ་དང་དེ་འདྲ་གི་བརྟག་དཔྱད་བྱས་དེ་འདྲའི་ཁ་ཁ་ཤས་ཤིག་འདུག་འདུག་བརྟག་དཔྱད་བྱས། དེ་ནས་བདུན་ཕྲག་གསུམ་ཞིག་གི་རིང་ལ་ཡང་སྦྱོང་བརྡར་དེ་བྱས། སྦྱོང་བརྡར་བྱས་ཚར་རེ་གཞུག་གུ་ཡང་བརྟག་དཔྱད་བྱས་བྱས། ཨ་ནི་བརྟག་དཔྱད་བྱས་ཡོང་དུས་ blood pressure ཞེ་པོ་ཤུགས་ཆུང་འགྲོ་གི་འདུག་ཨ་ནི་སེམས་ཀྱི་དངངས་སྐྲག་སི་ཊེ་རེ་སི་དེ་ཞེ་པོ་ཤུགས་ཆུང་འགྲོ་བསྡད་ཀྱི་འདུག་དེའི་འབྲས་བུ་ལ་ཡ་མི་ཁོ་ར་སེམས་ཤ་སྐྱིད་རུ་འགྲོ་གི་འདུག་སེམས་ལྷོད་རུ་འགྲོ་གི་འདུག